མིའི་མི་ཚེ་ཟེར་མཁན་དེ་ཁྱེད་རང་གིས་བསམ་པ་ནང་བཞིན་རྙོག་འཛིང་དང་སྡུག་བསྔལ་ཚ་པོ་དེ་འདྲ་ཡོད་མ་རེད། ཡང་ཁྱེད་རང་གིས་བསམ་པ་ནང་བཞིན་ཡིད་དབང་འཕྲོག་པོ་དང་སྤྲོ་སྣང་ལྡན་པ་དེ་འདྲ་ཡོད་མ་རེད། འཚོ་བ་ཟེར་མཁན་དེ་ནང་ལ་ཡ་སྒེར་སེམས་ཁྱོན་ནས་གནང་རྒྱུ་ཡོད་མ་རེད། སེམས་དེ་བླ་མ་དཀོན་མཆོག་བྱས་བྱས་ཕྱིན་པ་ཡིན་ན་མི་ག་ལ་གང་འཚམ་གྱིས་ཁྱེད་རང་ལ་ཡ་ཕོག་ཐུག་དང་སྡུག་བསྔལ་བཟོ་སྲིད་ཀྱི་རེད། ཡིན་ནའི་ནམ་མཁའི་བླ་མ་དཀོན་མཆོག་ལགས་ཀྱིས་ཁྱེད་རང་ལ་ཡ་དྲང་པོ་དྲང་བཞག་གནང་གི་རེད། ང་ཚོའི་སྤྱི་ཚོགས་དང་འཚོ་བ་ནང་ལ་ཡ་དཀའ་ངལ་ཞེ་དྲག་འཕྲད་སྲིད་ཀྱི་རེད། ཕམ་ཁ་ཡོང་གི་རེད། ནོར་འཁྲུལ། དཀའ་སྡུག་སེམས་ཁྲལ་མང་པོ་ཞེ་དྲག་ཡོང་གི་རེད། ཡིན་ནའི་ལས་རྒྱལ་སྲས་ཞི་བ་ལྷས་གསུངས་པའི་བཀའ་མོལ་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཡ་བཞག་གནང་ཨ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཞིག་ཕན། གནས་ཚུལ་ཁ་ཤས་ཅིག་འགྱུར་ལྡོག་བཏང་ཡ་ཡོད་རེད། དེ་འདྲས་སོང་ཙང་ཁྱེད་རང་གིས་སྤྲོ་སྣང་ལྡན་པའི་ངང་ནས་ཉིན་མོ་གསར་པ་དེ་རེ་སྒུག་བྱེད་དགོས་རེད། ཡང་གནས་ཚུལ་ཁ་ཤས་ཅིག་ལ་ཡ་འགྱུར་ལྡོག་བཏང་ཡ་ཁྱོན་ནས་ཡོད་མ་རེད། བྱས་ཙང་། བྱ་བ་ཡིན་ནའི་འདྲ་ག་རེ་ཡིན་ནའི། གསར་པ་ཅིག་འགོ་བཙུགས་ཡ་དེ་གལ་ཆེན་པོ་ཞེ་དྲག་རེད།